ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་སྲིད་གཞུང་གི་རིགས་མང་པོ་ཡོད་པའི་ནང་གི་ད་ལྟ་དེ་ལ་ཀུན་འགྲོ་ལྔ་དེ་བྱས། ད་ཀུན་འགྲོ་ལྔ་དེ་ག་རེ་རེད་ཟེར་ན། བློ་རིག་གི་གདམས་ནང་ལོགས་ལ། ཚོར་བ་འདུ་ཤེས་སེམས་པ་དང་། ཡིད་ལ་བྱེད་དང་རེག་པ་ལྔ། གཙོ་ཟད་ཀུན་གྱི་འཁོར་དུ་ནི། འགྲོ་ཞིང་ཀུན་འགྲོ་ཞེས་བྱའོ། ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རེག་པ་ལྔ་དེ། གཙོ་ཟད་ག་འདྲ་ཅིག་ཡིན་ན་ཡང་ཁོ་རང་དང་མཉམ་དུ་འགྲོ་གི་ཡོད་པ་ཡིན་ཙང་ནི། ཀུན་འགྲོ་ལབ་ཀྱི་ཡོད་རེད། ད་སེམས་ག་འདྲ་ཅིག་ཡིན་ན་ཡང་ཁོ་ལ་ནུས་པ་ཀུན་འགྲོ་ལྔ་གི་ནུས་པ་ཡོད་རེད་བསམ་ན་འགྲིག་གི་ཡོད་རེད། ད་ང་ཚོ་གི་ད་དེའི་ནང་གི་ལ་དང་པོ། ད་ང་ཚོ་གོ་བ་འདྲ་བོ་ཅིག་བྱས་ན་དང་པོ་སེམས་པ་དང་པོ་བཞག་ན་ཡག་ས་རེད་བསམ་གི་ཡོད་རེད། ག་རེ་རེད་ཟེར་ན། ད་སེམས་པ་ལབ་མཁན་དེ་གི་རང་དང་མཚུངས་པ་ལྡན་པའི་སེམས་དང་སེམས་བྱུང་དེ་ཚོ་ཡུལ་དེ་ལ་ཕར་ཁ་ཕྱོགས་པ་བྱེད་པ། ཡུལ་དེ་ལ་ཕར་གཏད་པ་བྱེད་པ། ཡུལ་དེ་ལ་ཁ་ཕྱོགས་པ་བྱེད་པ། ཡུལ་དེ་ལ་གཡོ་བ་བྱེད་པ། འོ་དེ་འདྲ་ཅིག་དེ་ག་རེ་གི་ལས་ཀ་རེད་ཟེར་ན་སེམས་པའི་ལས་ཀ་རེད། དཔེར་ན་ང་ཚོ་མིག་གིས་ལྟ་བ། ཨ་མཆོག་གིས་ཉན་པ། འོ་ཟེར་མཁན་དེ་ཚོ་ཚང་མ་སེམས་པ་གི་ལས་ཀ་རེད། ད་འདུ་ཤེས་ཟེར་དུས་སྐབས་སུ་ལ་མིག་གིས་ཕར་ལྟ་ཚར་དུས་སྐབས་སུ་ལ། དེ་གློག་ཀླད་རེད་ཤག་འདི་དཔེ་ཆ་རེད་ཤག་གློག་ཀླད་ཀྱི་ནང་ལོགས་ལ་པར་རིས་འདི་འདྲ་ཅིག་འདུག་པར་རིས་དེའི་ནང་ལོགས་ལ་མི་འདི་འདྲ་ཅིག་འདུག་འདི་རེད་འདི་མ་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདུ་ཤེས་ཀྱི་ལས་ཀ་རེད། ང་ཚོ་སེམས་ཀྱིས་ལྟ་དུས་སྐབས་སུ། ད་ག་ནང་བཞིན་གྱི་ཡིད་ལ་བྱེད་པ་ལབ་ཀྱི་རེད་བ། ད་ཕར་ལྟ་ཚར་དུས་སྐབས་སུ་དེའི་ནང་ནས་ཤིན་ཏུ་འདི་ནི་འདི་ནི་འདུག་ཡིན་ན་ཡང་དེའི་ནང་ནས་ཡིད་བྱེ་བྲག་པ་གཅིག་ལ་ལྟ་ཡོད་རེད་བ། དམིགས་སུ་བཀར་ནས། ཁང་པ་ནང་ལོགས་ལ་ཡར་ཚོང་ཁང་འདྲ་བོ་གཅིག་གི་ནང་ལོགས་ལ་ཡར་འཛུལ་བྱས། ཨ་ནི་ཅ་ལག་འདི་ད་དེ་ཟེར་ནས་ཡིད་བྱེ་བྲག་པ་གཅིག་ལ་དམིགས་སུ་བཀར་ནས་ལྟ་ཡོང་མཁན་འདྲ་བོ་གཅིག་ཡོད་རེད་བ། འོ་དེ་ཡིད་ལ་བྱེད་པ་ཟེར་ནས་དེ་འདྲ་ཅིག་བྱ་དགོས་རེད། ད་རེག་པ་རེད། ད་ཡིད་བྱེ་བྲག་པ་དེ་དང་འཕྲད་ཡོང་དུས་སྐབས་སུ་ལ། ཡིད་བྱེ་བྲག་པ་ཟེར་ན་འགྲིག་གི་རེད། ཡིད་བྱེ་བྲག་པ་དེ་དང་ཡིད་དེ་དང་འཕྲད་ཡོང་དུས་སེམས་པ་གཉིས་པོ་དེ་ཕར་འཕྲད་ཡོང་དུས་སྐབས་སུ་ལ། ཨ་ནི་རེག་པ་ཅིག་སླེབས་ཀྱི་ཡོད་རེད། ཡིད་དབང་པོ་རྣམ་ཤེས་སུ་འདུས་པ་དེ་ལ་སྤྱིར་བཏང་རེག་པ་ལབ་ཀྱི་ཡོད་རེད། འདུས་ནས་ག་རེ་སླེབས་ཡོད་ཟེར་ན། ཡིད་བཟང་པོ་ཅིག་དང་མཉམ་དུ་འཕྲད་ན་ཚོར་བ་བདེ་བ་སླེབས་ཀྱི་རེད། ཡིད་ངན་པ་ཅིག་དང་འདྲེས་ན་སྟབས་མི་བཟད་པའི་ཚོར་བ་སྡུག་བསྔལ་ཅིག་སླེབས་ཀྱི་ཡོད་རེད། ཡིད་བར་མ་ཅིག་དང་འདྲེས་བསྡད་ན་བར་མ་རེད་བ། འཕྲད་ན་ཟེར་གྱི་ཡོད་རེད་བ། འོ་བྱས་ཙང་དེ་འདྲའི་གི་ལྔ་དེ་ལ་ཀུན་འགྲོ་ལྔ། དེ་འདྲའི་སེམས་དེ་འདྲ་བ་བྱེད་ལས་ལྔ་ཟེར་ན་འདྲ་སེམས་ཚང་མ་ལ་ཡོད་པ་ཡིན་ཙང་ནི་དེ་འདྲ་བའི་བྱེད་ལས་དེ་ཚོ་དང་ལྡན་པའི་སེམས་བྱུང་དེ་ཚོ་ལ་ཀུན་འགྲོ་ལྔ་ལབ་བོ། ལགས་སེ་ཐུགས་རྗེ་ཆེ་གནང་།